ད་སམ་བྷོ་ཊ་སློབ་གྲྭ་རྩེད་མོ་འགྲན་བསྡུར། བསྟན་འཛིན་འདི་ནང་ལ་རེད། འཕགས་བོད་གཉིས་ཀྱི་རྒྱལ་དར་དང་སློབ་གྲྭའི་དར་ཆ་འཁྱེར་བའི་རྗེས་ཕྱོགས་སུ། གདེང་ཚོད་དང་སྤོབས་པས་རིལ་གཏོང་བཞིན་པ་ནི། དགེ་སློབ་ཀྱི་ཟམ་པ་དང་འགན་འཁྲི་ཡི་བདག་པོ་སྟེ་སློབ་གྲྭའི་རྒན་བདག་རྣམ་པ་ཞིག་ཡིན། Right in front, marching the school captain, Master Tenzin Chodup and Miss Tenzin Tsedu, guides the entire parade. ཁང་ཚན་བཞི་ཡི་སྐུ་ཚབ་ནས་ཆིག་སྒྲིལ་དང་མཉམ་རུབ་གུས་བརྩི་སོགས་མཚོན་པའི་རྩེད་མོ་དར་ཆ་ཕྱོགས་བཞི་ནས་བཏེགས་ཏེ་རུ་སྒྲིག་གཏོང་བཞིན་པ། Behind them, we have our four excellent athletes holding the Olympic flag, are the responsible organizer, well-mannered person, proves excellency in sports. བརྡ་དོན་སྨྱུག་པ་ལག་ཏུ་འཁྱེར་བའི་རུ་དཔོན་མགོན་པོ་བཀྲ་ཤིས་ལགས་ཀྱི་བརྡ་དོན་འོག་རྔ་ཆེན་རྔ་ཆུང་རྡུང་གིན་དང་འབུད་ཆེན་དཀྲོལ་གྱིན་གླིང་བུ་འབུད་ཀྱིན་མདུན་སྐྱོད་བྱེད་བཞིན་པ་ནི་རུ་སྒྲིག་གི་ཁ་ལོ་བ་སྟེ་སློབ་གྲྭའི་རྔ་གླིང་རུ་ཁག་ཡིན། The trumpet rolls, the band strikes up in a high-pitched voice, issues the command. So here we have our school band group, led by Master Gom Tashi, the band master. མི་ཕྱུགས་དཀར་པོ་སྟོད་ལ་གྱོན་ཞིང་། གོས་ཐུང་སྔོན་པོ་སྨད་ལ་གྱོན་ནས་རུ་སྒྲིག་གཏོང་བཞིན་པ་ནི་སྙིང་རྗེ་ཁང་ཚན་ཡིན། སྙིང་རྗེ་ཞེས་པ་ནི་ཆོས་ཀྱི་སྙིང་པོ་སྟེ། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ན་སྙམ་པའི་བསམ་པ་ཞིག་ལ་ཟེར། དེ་སྔོན་ཁང་ཚན་འདི་ལ་ཨ་ཤོ་ཀ་ཁང་ཚན་ཞེས་ཟེར་གྱི་ཡོད། Now, at your side, Nyingje House or Ashoka House, marching magnificently and majestically, dressed in white, symbolize compassion, sympathy, kindness, and pitiful. མགོ་ལ་ཞྭ་མོ་དཀར་པོ་དང་ལུས་ལ་གྱོན་ཆས་སྔོན་པོ་གྱོན་ནས་རུ་སྒྲིག་གཏོང་བཞིན་པ་ནི་བྱམས་པ་ཁང་ཚན་ཡིན། བྱམས་པ་ཞེས་པའི་དོན་ནི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་སྙམ་པའི་བསམ་པ་ཞིག་ལ་ཟེར། དེ་སྔོན་ཁང་ཚན་འདི་ལ་མན་ས་རོ་ཝར་ཁང་ཚན་ཟེར། Followed by gracious march of Champa House or Mansarovar House, dressed in blue, symbolize love, affection, kindness, friendliness, mercy and benevolence. ཞི་བདེ་དང་རེ་བ་མཚོན་པའི་རས་གོས་དཀར་ལྗང་ཕྱི་མར་འཁྲིགས་ཤིང་གྱོན་ཆས་ལྗང་ཁུ་ལུས་ལ་གྱོན་ནས་རུ་སྒྲིག་གཏོང་བཞིན་པ་ནི་དགའ་བ་ཁང་ཚན་ཡིན། དགའ་བ་ཞེས་པའི་དོན་ནི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ཞིང་བདེ་བ་དང་འཕྲད་ན་སྙམ་པའི་བསམ་པ་ཞིག་ལ་ཟེར། དེ་སྔོན་ཁང་ཚན་དེ་ལ་ཀེ་ལཱཤ་ཁང་ཚན་ཟེར་གྱི་ཡོད། Now watching the adorable marching of Kawa House or Kailash House, dressed in green, symbolize joy, liking, happiness, satisfaction, delight, and joyfulness. མགོ་ལ་ཞྭ་མོ་དམར་པོ་དང་ལུས་ལ་སྒྲིག་ཆས་འཐུས་ཚང་རེ་གྱོན་ནས་རུ་སྒྲིག་གཏོང་བཞིན་པ་ནི་བཏང་སྙོམས་ཁང་ཚན་ཡིན། བཏང་སྙོམས་ཞེས་པའི་དོན་ནི་ཉེ་རིང་ཆགས་སྡང་མེད་པ། སེམས་ཅན་ཐམས་ཅད་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་ཡིན་པ་གཅིག་མཚུངས་སུ་ལྟ་བའི་བསམ་པ་ཞིག་ལ་ཟེར། དེ་སྔོན་ཁང་ཚན་འདི་ལ་ར་ཧུལ་ཁང་ཚན་ཟེར། Here at inside is the Tangnyom House or Rahul House. In their red-colored dress, symbolize even-mindedness, balance, calmness, coolness, and apathetic. དཀར་དམར་སེར་གསུམ་གྱི་ཞྭ་མོ་མགོ་ལ་གྱོན་ཞིང་འོག་འཇུག་སྔོ་ཁྲ་སྟོད་ལ་གྱོན་ནས། མེ་ཏོག་ཚ་གསུམ་རླུང་གིས་གཡོ་བ་བཞིན་རུ་སྒྲིག་གཏོང་བཞིན་པ་ནི་སམ་བྷོ་ཊ་ཀེ་ལཱཤ་པུ་ར་གཞི་རིམ་འོག་མའི་སློབ་གྲྭ་ཡིན། Coming behind is Kailashpura Sambhota Tibetan School, marching with rhythmic beats, fill our hearts with the essence of discipline. ཞྭ་གོས་གཉིས་ཀ་སྔོན་པོ་གྱོན་ཞིང་། རྒྱ་མཚོའི་རྦ་རླབས་མཁའ་ལ་འཕྱུར་བ་བཞིན་རུ་སྒྲིག་གཏོང་བཞིན་པ་ནི་སམ་བྷོ་ཊ་ཨ་ལི་ཀུ་མ་རི་ཞི་བ་སློབ་གྲྭ་ཡིན། Coming next, we have Sambhota Tibetan School Ali Kumari. Their measured steps taken with confidence and courage shows today's youth is all ready for action with conviction. མོ་དང་འོག་འཇུག་གཉིས་ཀ་དམར་པོ་གྱོན་ཞིང་། རྒྱ་སེ་མེ་ཏོག་རླུང་གིས་གཡོ་བ་བཞིན། ཡིད་འཕྲོག་པའི་ཉམས་དང་བཅས་རུ་སྒྲིག་གཏོང་བཞིན་པ་ནི། སམ་བྷོ་ཊ་གོ་ལ་ཐ་ལ་ཞི་འོག་སློབ་གྲྭ་ཡིན། Walking close behind is Sambhota Tibetan School, Golatala. It is a joy to watch the future star marching in unison. What pride, what dignity.